ཚང་མ་ལ་དུས་གསུམ་བདེ་ལེགས། ང་རང་སེམས་ནང་ལ་རེ་བསམ་ས་ཚེ་ཁོང་གིས་ད་གཅེན་པོ་འདུག་སེ་བྱས་ནས་སྐུ་ཞིང་ལ་ཕེབས་དུས་ཐུགས་སེམས་ག་ཚོད་ཕམ་ཡོད་ཤག་ད་ཡིན་ན་ཁོང་སངས་རྒྱས་སོང་ཙང་བྱང་ཆུབ་སེམས་ཀྱི་ཐུགས་སེམས་བཞེས་ཀྱི་ཡོད་དུས་བསམ་བློ་ཐུགས་སེམས་ཏོག་ཙམ་མ་འདྲ་བཞེས་ཀྱི་རེད་བ། ད་ང་ཚོ་འདྲ་པོ་མི་སྐྱ་ཡིན་ན་གང་ཆོས་དེ་འདྲ་གང་ཤེས་ཀྱི་མི་འདུག་སེམས་པ་སྐྱོ་ངུས་ཞེ་པོ་དེ་བྱེད་ཀྱི་རེད་བ། འདི་འདྲ་བསམ་བློ་འཁོར་སོང་། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས། གང་ལ་གང་འདུལ་དེ་ལ་དེར་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་སྙིང་དབུས་རུས་པའི་གཏིང་ནས་འདུག་སེ་བྱས་ནས་སྨོན་ལམ། ཨ་ནི་གོང་ས་མཆོག་གིས་ཁ་སང་འདུག་སེ་བྱས་ནས་བཀའ་སློབ་ཅིག་གནང་བཞག་དེ་གི་ད་ལྟ་ཁོང་གི་གཅེན་པོའི་གི་ཆེད་དུ་ལ་སྨོན་ལམ་བསྐྱོན་གནང་བཞག་འོ་འདི་ད་འགྲུབ་པར་ཤོག་ཟེར་ནས་སྨོན་ལམ་ད་ག་རང་རྒྱག་ཡ་ཡིན། ཨ་ནི་ཚང་མ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ལ་ཚང་མས་ཀྱི་འདུག་སེ་བྱས་ནས་མཆོད་འབུལ་བྱེད་ཀྱི་ཡོད་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ད་ཁོང་གང་བྱས་རྒྱལ་བ་གོང་ས་མཆོག་གིས་གསུངས་པ་ནང་བཞིན་མི་ལུས་ཨ་ནི་བོད་རིགས་གཅིག་གི་ནང་ལ་སྐྱེས་པ་ཤོག་ཟེར་བ། འོ་འདི་འདུག་སེ་བྱས་ནས་ད་ངེད་ཀྱིས་ཡག་པོ་བྱིན་རླབས་མཐོང་མི་འདུག་ར། ང་རང་གིས་ད་ག་རང་སེམས་ནང་དཔེ་ཟུག་པོ་བྱུང་སོང་། ཚང་མ་འདུག་སེ་བྱས་ནས་སྨོན་ལམ་སྐྱོན་རོགས་གནང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ ཚང་མ་ལྕགས་པོ་བྱིན་ཞུ་རོགས་གནང་། ཕྱི་ལོགས་མོ་ཊ་དེ་ཚོ་སྙིང་རྗེ། འཁྱག་པ་ཧོར་རྒྱ་དེ་ཤ། ང་གནམ་གཤིས་དེ་ནའོ་འགྲོ་ས། ཉི་མ་ཉི་མ་བསྟན་ཡིན་ཟེར་ད་རེད། ང་དེ་ཚོང་ཁང་དེ་ལ་བག་ལེབ་ཉོ་ག་སླེབས་ཡིན་པ་ཞོགས་ཇ། འདི་སྒོ་ཕྱེ་མི་འདུག་དུང་ད་ཕྱེད་ཀ་ལ་ཅིར། Oh my god. ད་དགུན་ཁ་རང་ཅག་ཚུར་ལོག་ཤག་ཁ་སང་པ་ར་ཅིག་ཏོག་ཙམ་དྲོ་འདུག་བ། ད་མི་འདུག་གྲང་དྲེད། ཡོད་གྲང་མོ་འདུག་ད་ནང་ནས་སོ་ཞོགས་པ་ཟ་བ་རེད། ཡ་ད་རེད་ཤག་ཁ་ཅིག་ཏུ་ལ་བ་འདི་ནང་ཡང་བྲིས་ད་དེ་འདྲ་མི་འདུག་ཚང་མ་འདི་བུ་བེ་ཤ་འདི་དང་པོ་མེ་སྲིན་བཏང་རོ། ད་རེས་བྲོས་ཏེ། སྐྱེ་བོ་རྣམ་ཤེས་རེ་ཡ་ཤི། འདི་ཚ་བོ་བཟོས་ཏེ་འདུག་ཨ་ནི་གང་གཏོང་དགོས་རེད། འོ་ས་ཀོ་ཆེ། ཆུ་ཡ་རང་རང་ཅོ་ཀེ་ཡོད་རེད། ཇིམ་ང་རང་བཟོས་རྒྱུ་ཇིམ་འདི། ཇིམ་ཟ་མཁན་ང་མ་ཤོད་མར་ད་ནང་ལ་བསྟན་འཛིན་ཏེས་ཏེ་ཟ་གི་ཡོད་ན། ཁ་སང་ངས་ལས་ཀ་ཟ་ཇིམ་འདི་བཟོས་རེད་ཟེར་ཏེ། ར་པར་པར་གི་ཇིམ་འདི་ལ་ར་བ་བྲོ་བ་འདི་ལས་ཡོད་དུ་ཨིམ་ལི་བྲོ་བ་སྐྱུར་ཕིགས་བྲོ་བ་ཞིམ་པོ་རེད་དེ། གཞུག་མ་ཁྱང་སི་ཊྲའི་བྱེད་ཨ་སུས་ཏེ་ཞུ་ངེས་ཡིན་ན་ཨིམ་ལི་དགའ་པོ་ཡོད་ན་ར་ད། སྐྱུར་མོ་སྐྱུར་རྐྱང་ཞེ་ན་ཚ་པོ་དེ་ནས་མར་ད་ཏིས་སྐྱུར་ཕིག་ཨིམ་ལི་ཊེསི་ཊི་ཡོད་དེ་བུ་ལ། དེ་ཁ་སང་ངས་ཕེ་རེཤ་བཟོས་ནས་ཅིག་ཉོས་ཡིན་པ། འདི་དེ་ཕྱེད་ཀ་སི་ལེ་ཤ། ཨ་ནི་ག་རེ་ཡོད་རེད། ཆུ། ཆུ་ལྷག་མ་དེ་མི་འདུག་ཆུ་གཞན་དག་མི་འདུག་བས་ཚོད་ཟ་ཤ། འདི་རེད་ལ་ཆུ་ཡ་མ་འདྲ་མ་འདྲ། ང་ནི་འདི་ཆུ་ཡ་དགའ་པོ་ཡོད། ཁོ་རང་ལ་ནི་འདི་དགོས་ཤག་སྐབས་གཅིག་ལ་ནི་ཅེས་ཟ་མ་ད་དུས་སང་ཡང་འདི་དགོས་ཤག་ད་ཆུ་ར་བྱ་བ་གཅིག་ག་ད་རིང་འདི་ཏག་ཏག་ཅིག་ཟ། ཨ་ནི་ལ་ཤག་ཨ་ནི་ཕ་ནི། དེ་པོ་ལ་གར་ཤག་ཤོག་ཅིག་བསྟན་གོ་རྗེས་ལ། དེ་འདྲ་ཚ་པོ་མ་བཟོས་ན་ཟ་ན་ཞིམ་མི་འདུག་དེ་དཀྱིལ་མ་དེ་རླན་པ་འདྲ་པོ་ཞིག་འདུག་ཨ། འདི་བྱེད་རོགས་འདི་པོ་པ་པོ་པ་པོ། ཁྱེད་ཞོགས་ཀས་སྔ་མོ་ལངས་གང་བྱེད་ཀྱི་ཡོད་རེད། ཉལ་མ་བསྡད་འདིར། ང་ཉལ་འདིར་འདི་ག་ཅིག་བྱེད་རེད། རེ་རེ་ཅོག་ཚ་པོ། ད་ཁྲིད་འདི་ད་ ཡག་ཤོས་ཤེ་ཕ་ལི་ཟེར་དེ་བྱོས་དེ་ཚོ་འདྲ་ཞིག་འདུག་དེ་ཚོ་ཡང་ཡག་པོ་འདུག་དེ་ཚོ་གཅིག་པར་གོ་དེ་ཀོ་འདྲ་ཞིག་འདུག་རྩེ་རྣོ་པོ་དེ་ཡག་པོ་མི་འདུག་དེ་འདྲ་དེ། མ་བཏོན་བྱུག་བྱས་ལ་བལྟ་བ་འདུག་ང་འདི་བེད་སྤྱོད་བཏང་ཡས་རེད། འདི་གཅིག་དགོས་འདུག་སྒོ་ང་ཡི་བཙོས་པ་རེད། ལས་སླ་པོ་མི་འདུག་ཨ། འདི་མི་སེམས་ལ་བློ་ཡག་པོ་ཅི་ཡང་མི་འདུག་འདི་ཆུ་ཐིགས་པ་རྒྱག་རེད། འདི་ཚོ་འདི་ཚ་ལ་འདི་ཡག་པོ་མེད་ཡིན་གྱི་ར། འདི་ཚོ་ནི་ཆུ་ཐིགས་པ་རྒྱག་རེད། དེ་རེད་ཏིས་ཡག་པོ་ཐོག་བྱུང་། ཕོག་ལ་དེ་རང་ནས་ཡག་པོ་ད་དེ་རང་མར་མཚམས་མཚམས། ད་ད་རིང་ད་ལྟ་ཆེད་དུ་ངས་གཅིག་ཁྱི་སོ་ཨ་རྐང་གཅིག་ལྷག་ཤག་མི་འདུག་ཨ་ནི་ཡང་བཅུ་བྱེད་ངེས་དེ་གསུམ་བཞི་ཐུག་ར་འདུག་ད། ཁྱི་རུ་དེ་ཁ་ཤ་རེ་འདུག་ཅི། གོང་མ་ཚོས་དེ་ཡོད། ང་དེ་ལ་ཏོ་དེ་ནས་མཇལ་བྲལ་འགྲོ་ཤི། ཨ་ཡོ་རེ་བུ་སྟེ་སོ་དེ་སུས། So beautiful. སུས། སུས་མེ་ཏོག་གོང་ཆེ་ད་ཡ་གོང་མ་ཆེ་ཆེ་རེད་ས། མ་གི་མེ་ཏོག་ཉོ་ས་དེ་ནི་ཨ་ད་ཞོགས་ཀས་སྒོ་གཅིག་མ་རེད་ང་མ། ད་འདི་རུ་བ་ཡག་པོ་པོ་ཞག་ཅེར་ད། Waar is je video laat eens zien? ཡང་ད་ཚང་མ་མཉམ་དུ་all together། དེ་སང་འདི་ཞིག་ད་རེད་ཟེར་པར་པལ་འདི་ཁ་སང་ཡང་མེ་ཏོག་འདི་ན་པར་པལ་ཞིག་འདུག་ད་དེ་གཉིས་ཀོ་བ་ལ་སྤེའུ་ལོ། ཡང་ལན་རྒྱག་ན་འགྲིག་གོ་ང་ཁྱང་སྐད་ཤེས་ཡོད་ཤེས་སུ་མི་ཤེས་དོ། Okay, let's go. གནོད་སྐྱོན་གཞུང་མ་འདི་རང་རང་གི་སའིཛ་བྱོས་ན་རོ་ཡག་གྲས་ཟེར། ཁ་སང་ཉན་འདྲ་ཞིག་མཐོང་སོང་ཡ། འདི་མི་སྐྱོ་དེ་མ་མ་ལུས་བྱས་ནས་འདིར་སྐྱེས། འདི་ངས་ད་རང་ཨ་ཞང་དང་པོ་ཨ་ཞང་ངའོ་བསྟན་ཆོས་ལ་མེ་སེ་ཇི་བཞག་ཡིན། རྡ་རམ་ས་ལ། ང་ཚོ་དེ་འདྲའི་སླེབས་ཀྱི་ཡོད་ནི་གོང་ས་མཆོག་མཇལ་ཁ་དེ་ཞུ་ཡ་ལ་གང་བྱེད་དགོས་རེད་ལེ། ཏག་ཏག་དེ་འདྲ་ད་ཧ་གོ་གོ་མ་ར། ད་ལྟ་གོང་ས་མཆོག་རྒྱ་གར་བཞུགས་ཡོད་ར། ཨ་ནི། སྤྱིར་བཏང་མི་མང་ད་ལྟ་དེ་མཇལ་ཁ་བཏང་ཡ་དེ་གཟའ་ཟླ་བ་དང་གཟའ་ལྷག་པ་ལ་རེད་ས། ད་ལྟ་ད་ཧ་གོ་གི་ཡོད་མ་ར། གང་གོ་ཅིག་གོང་ས་མཆོག་གཞིས་ཆགས་ལ་ཡོད་རེད། ཨ་ནི། ཡ་ཆིབས་བསྒྱུར་ཕྱི་ཁ་བསྒྱུར་ཡ་དེ་གཉིས་པའི་ཟླ་གཞུག་རེད། ཨེན་ཏི་ཧྥེ་བྷི་རུ་ཝ་རི་ལ་ཡ་རྡ་རམ་ས་ལ་ཡ་ཕྱི་ཁ་བསྒྱུར་གི་འདུག་ཨ། གཞུག་གུ་ལ་གཞི་ནས་ཡང་མཛད་སྒོ་དེ་ཧ་གོ་ར། ང་ཚོ་མཇལ་ཁ་རག་ན་ནི་དགའ་པོ་ཞེ་པོ་ཡོང་ས་རེད་ལས། གལ་སྲིད་ཡོད་པ་ཡིན་ན། མེད་ན་ག་ཡོད་མ་རེད་བ། ང་ཚོ་དེ་གི་ཁོང་གི་བཞུགས་ས་ལ་ཕར་ཚུར་འདུག་སེ་བྱས་ནས་བྱིན་རླབས་ཅིག་རག་ར་ཡ། སྐོར་ར་ཅིག་འགྲོ་ཧེ་འདྲ་འདྲ་བསམ་སོང་། Ja, op jeden Fall. ཉ་ཤང་ལ་ཤོག་ཨ་ཞང་ལགས་ལ་ངས་མངགས་བཞག་ཡོད། ཨ་ཞང་ད་ལྟ་བི་ཟི་རེད། ཁོང་ཚོ་བྲེལ་བ་ད་ཞེ་པོ་ཡོད་ཀྱི་རེད། སྙིང་རྗེ་ད། Look at this. Dat is leuk smal. ག་རེ། ཆུ་ར་སྤྲད་འདུག་ང་ལ། ད་ཡིན་པ་ཡ། Big surprise རེད་ཤག་ད། ངས་སོང་ལོ་དེ་གས་མཉམ་དུ་བསྡད་ནས་ཆུ་ར་བཏུང་སྤྲད་ཤིང་ཤི། Cheers. Cheers. གནང་དགོས། དཀོན་མཆོག་གསུམ་ལ་མཆོད་པ་འབུལ། ཆ་ད་དེ་གྲང་ཡིན་ས་ཤི། ད་མྱང་བསྡད་ཡོད་ད་མཛུབ་མོ་གཉིས། Möglich, möglich. ང་ཚོའི་པར་སེལ་ཚར་འགྲོ་འདུག་པིས་ཞེ་དྲག་མི་འདུག་པིས་1000་ཡོད་རོ། 1000་ནས་འདུག་སེ་བྱས་ནས་དེ་འགྲིག་ཚར་སོང་རོ། དཀའ་ལས་ཁག་ཤོས་འདྲ་བོ་ཅིག་ང་ནི་འདི་ནས་ཡར་བྱུང་སོང་། དེ་བསྣམས་ཏེ། སྤྲིན་པ་འདི་ཚོ་ཨོ་སི་དེ་ཚོ་ཡང་ཁག་པོ་བྱུང་སོང་། དེ་སྤྲིན་པ། གཅིག་པ་གཅིག་པ་དེ་ནས་མང་པོ་འདུག་ཨ། དང་པོ་ངའི་བསམ་པ་འདི་དཀའ་ལས་ཁག་ཤོས་རེད་བསམ་སོང་ར། ཡང་ལམ་ཁ་འདི་ས་ཁྲ་ལམ་ཁ་འདི་འདི་བྱས་གནམ་མདའ་ཡིན་པ་བྱས། དེ་ད་ལྟ་བུ་དང་ཁོ་ཚོས་སྒྲིག་བྱས་ནས་ཨོ། ལས་སླ་པོ་འདྲ་ཚར་ཚར་ཤག་ཁོ་རང་ཚོ། ང་རེ་འདི་ཚོ་འདི་སྒང་འདི་ནས་འགྲིག་ངེས། ཨ་མ་པ་སལ་འདི་སྒྲིག་ཡ་ལ། དཔེ་པེ་ཤན་དགོས་འདུག་ངང་རིང་ཞེ་པོ་ཅིག་འོ་འདུག་སེ་བྱས་ནས་པ་སལ་སྒྲིག་ཚར་རེད། ད་འདི་ཚར་སོང་། ཕ་ཚེ་རིང་ག་འདི་པ་སལ། ད་དུང་ང་གསར་པ་གཅིག་ཡོད། ཁི་རི་སི་མ་སི་ལ་ཁ་སང་ངའི་སྦྱིན་བདག་རྔན་པ་སྤྲད་སོང་བ། སུད་སི་གི་གངས་རི་དེ་འདྲ་མེད། ང་ཚོ་རི་སྒང་ལ་མང་པོ་འགྲོ་དགོས་རེད་བ། དེ་འདྲའི་གཅིག་ཡོད། ཨ་ནི་ད་དུང་ཡོད། ད་གཉིས་རེ་གཅིག་གསར་པ་ཁ་ཕྱེ་རྒྱུ་དེ་ཡོད་བ། གཅིག་ཁ་སང་སྔོན་མ་དེ་རྙེད་ནས་ཁ་ཕྱེ། དེ་འདྲའི་དཀའ་ལས་ཁག་པོ་འདུག་ཚོན་མདོག་ཏོག་ཙམ་དེ་འདུག་དཀའ་ལས་ཁག་པོ་རེད་ཤག་འདི་ག་ནས་པོ་སི་ཊར་མི་འདུག་བ་ཕྱིས་སུ། ད་ཆ་ཚང་ཡར་བསྡུས་བཞག་ཡོད་པ། ལག་པ་འཇུ་གི་མེད་ལ་ཡིན་ཕ་ཚེ་རིང་ག་ལ། དེ་གཅིག་འགོ་བཙུགས་རོགས། ཨ་ནི་དེ་ནས་ཚུར་མཚམས་བཞག་ཐུབ་མི་འདུག་དཔེ་ཁག་པོ་རེད་ཤག་ད་གནམ་གཤིས་ཏོག་ཙམ་ཡར་ཡར་འགྲོ་རོགས། ཨ་ནི་དེ་དུས་ཡང་འགོ་བཙུགས་ན་ཏོག་ཙམ་བློ་ཡི་ཡག་ག་འདུག་ཨ། འདི་འདྲ་པོ་རེད་ཤག་ལེ། ད་ད་རིང་དེ་ལ་ང་ཚོ་དེ། ང་ཚོ་ནང་མི་དེ་ལ་ཞལ་ལག་ཅིག་སྐད་བཏང་ཡོད། ང་ཚོ་ནང་མི་འཛོམས་ཀྱི་ཡོད་རེད། ཨ་ནི་ད་ག་སེ་ཏོག་ཙམ་བི་ཌིའོ་ཐུང་ཐུང་ཅིག་མཉམ་དུ་བཞག་ཡ་ཡིན། སྤྲོ་པོ་བྱུང་བའི་རེ་བ་ཡོད། ཚང་མ་ལ་ལགས་སོ། གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ལགས། ཌེ་ཀོ་རེ་ཤན་དུ་ཞི་བ་བྱེད་དེ་ཡོད། རྫུན་མ་རྫུན་མ། གྷ་ལཱ་སི་ཏི་བུ་བླུགས་རོགས། གྷ་ལཱ་སི་ཏི་བུ་བླུགས་རོགས། འཁྱམ་བསྡད་རྒྱུ་འགྲོ་ཞིག་ངས་དེ་སིན་ཌིཤ་ནང་བླུགས་ཡ་ཡིན་པ། འདི་ཤ་རེད་ལ་ཡིན། རྒྱ་ཅོ་སྒང་ལ། རྒྱ་ཅོ་སྒང་ལ་ཤོག་གུ་བཏིང་རྒྱུ་དེ་རློན་པ་ཆགས་ན་མི་བེད་ཅོ། ཐང་ཐ་ར་ཡོན་འདི་ཤ་དེ། དེ་ལ་གཉིས་བཞག་ཡིན། ཡི་གེ་སྒང་ལ་གཉིས་བཞག་ཡིན་པ། ད་འདི་ཁྱེར་འགྲོ་ཡ་ཡིན། གཅིག་བྱས་ན་ཕ་གི་གཉིས་བཞག་ག་ལེ་བཀྲ་དེ་ཏེ་སི་རྒྱ་ར་ན་རྒྱ་འོ། See you. ད་དེ་ནས་ཕར་འགྲོ་ཡ་རེད། ང་ཚོ་ལ་ནང་འདི་སྒང་འདི་རེད་དེ། ད་ཤ་བག་ལེབ་བཟོ་ཡ་རེད། ད་ང་ཚོ་ཤ་བག་ལེབ་བཀྲ་ཚར་སོང་། ནང་ལ་དེ་ཚོ་ལས་མགྱོགས་མགྱོགས་བཟོ་དགོས་ཤག་ད་དེ་སྐར་མ་5་རེ་བསྡད་རོགས། དཀོན་མཆོག་ལ་སྒུག་བསྡད་ཡོད་ལགས། མོན་དུས་ཀྱི་བྷ་ར་དར་སི་ཁོང་ཚོ་ཡོང་གི་རེད། ཞལ་ལག་གྲ་སྒྲིག་གནམ་གཤིས་ཡག་པོ་བསྟན་འདུག་ད་རེས་གནམ་གཤིས་སུ་པར་རེད་ཤག Wir haben auch noch Bananen, gell? Wenn noch nicht. དེ་སྤྲད་དེ་མོན་བྲོ་དེ། གཙང་ཉག་ཁ་པོ་རེ་ཞིག་མཐོང་གི་འདུག་བ། རྒྱ་ཆེན་པོ་ཁ་པོ་མཐོང་གི་འདུག་བ།